རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། ནས་ཉི་མ་ཁ་ཤས་སྔོན་ལ་གྲྭ་ཚང་གི་བརྡ་སྤྲོད་རྒྱུགས་སྤྲོད་ཚར་ཚར་བ་རེད། ནས་ད་ལོ་ངས་ཡང་ང་ལ་ཡང་རྒྱུགས་སྤྲོད་བཏང་གི་གོ་སྐབས་བྱུང་སོང་། ནས་དང་པོ་མཁན་རིན་པོ་ཆེ་དང་སློབ་སྤྱི་མཆོག་ངས་སློབ་སྤྱི་མཆོག་གིས་ཨ་ནི་ང་ལ་རྒྱུགས་སྤྲོད་བཏང་གི་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ནས་ད་ལོ་གི་འདི་སྤྱི་བཏང་གི་བརྡ་སྤྲོད་རྒྱུགས་སྤྲོད་དེ་ཚན་རིག་དང་བློ་འཛིན་ཡོད་མ་རེད། གཙོ་བོ་དེ་སུམ་རྟགས། དབྱིན་ཇི། ཨང་རྩིས། སྤྱི་ཚོགས་རིག་གནས། ནས་ད་ག་ནང་བཞིན་ཡིག་གཟུགས་དང་རི་མོ་ཡོད་རེད། ནས་ད་ལོ་ངས་དེ་སློབ་ཚན་ཚང་མ་ནས་རྒྱུགས་སྤྲོད་བཏང་པ་ཡིན། ནས་རྒྱུགས་སྤྲོད་དེ་ང་ལ་དེ་ཏོག་ཙམ་གྲ་སྒྲིག་བྱས་བྱས་ནས་ང་ལ་དེ་དཀའ་ངལ་ཞེ་དྲག་འཕྲད་མ་སོང་། གང་ཡིན་ཟེར་ན་དེ་དབྱིན་ཇི་དང་ཨང་རྩིས་དེ་ད་དེ་སྔོན་མ་སློབ་གྲྭ་ནང་ལ་སྦྱངས་མྱོང་ཡོད་ཨ། ནས་ད་སུམ་རྟགས་དེ་ལོ་སྔོན་མ་ཡང་དེ་ད་ལོ་གི་སུམ་རྟགས་དེ་གཙོ་བོ་ལེགས་བཤད་ལྗོན་དབང་རེད། ངས་ཡང་ལོ་སྔོན་མ་དེ་ཐེངས་གཅིག་སྦྱངས་ཚར་བ་ཡིན། ནས་བྱས་ཙང་ཏོག་ཙམ་གྲ་སྒྲིག་བྱས་བྱས་ཨ་ནི་གོ་དོན་དང་དབྱེ་བ་དེ་ཚོ་བློ་ལ་ཟིན། ནས་ཞེ་དྲག་བྲིས་མི་ཤེས་པ་ཞེ་དྲག་འཕྲད་མ་སོང་། དེ་ནས་ད་ངས་སོ་སོ་རྒྱུགས་སྤྲོད་ཀྱི་སྐོར་ལ་སོ་སོ་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། དེང་སང་མི་མང་པོ་ཅིག་གིས་རྒྱུགས་སྤྲོད་བཏང་ཡ་དེ་སློབ་སྦྱོང་ལ་ཕན་གྱི་རེད་ལབ་ཀྱི་འདུག་ཡང་མི་ཁ་ཤས་ཀྱིས་རྒྱུགས་སྤྲོད་བཏང་ཡ་དེ་སློབ་སྦྱོང་ལ་གནོད་ཀྱི་རེད། ཡང་མིན་ན་རྒྱུགས་སྤྲོད་བཏང་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་སྦྱང་འདོད་ཡོད་ན་ནི་ཨ་ནི་སྦྱང་། ཨ་ནི་ཤེས་འགྲོ་གི་རེད། ནི་རྒྱུགས་སྤྲོད་བཏང་དགོས་ཡ་ཡོད་མ་རེད་ལབ་ཀྱི་འདུག་དེའི་ཐད་ལ་ངས་སོ་སོ་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ངས་བསམ་ན་གལ་སྲིད་དངོས་གནས་བརྩོན་འགྲུས་ཡོད་མཁན། སློབ་སྦྱོང་ལ་རྩེ་གཅིག་ཏུ་འགྲིམ་མཁན་ཅིག་ཡིན་པ་ཡིན་ན། ནི་རྒྱུགས་སྤྲོད་བཏང་མ་བཏང་ཞེ་དྲག་ཁྱད་པར་འགྲོ་གི་མ་རེད། གང་ཡིན་ཟེར་ན་ཁོ་རང་རྒྱུགས་སྤྲོད་བཏང་ནའང་འདྲ་མ་བཏང་ནའང་འདྲ། ནི་སོ་སོ་དུས་ཚོད་ཏག་ཏག་ལ་སློབ་སྦྱོང་བྱས། དེ་ནས་སོ་སོ་ད་དེ་གལ་སྲིད་སློབ་སྦྱོང་བྱེད་སྟངས་ཤེས་པ་ཡིན་ན། ནི་སོ་སོ་ལ་སོ་སོ་གི་ཨ་ནི་སྦྱང་དེ་ཚོ་ཕྱོགས་སྒྲིག་བྱས་ནས་ཨ་ནི་བསྐྱར་སྦྱོང་བྱེད་ཆོག་གི་རེད། ཁོ་རང་རྒྱུགས་སྤྲོད་བཏང་ཨ་ནི་བཏང་མ་བཏང་ཞེ་དྲག་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་ཡིན་ནའང་མི་མང་ཆེ་བ་ག་འདྲ་ཡོད་རེད་ཟེར་ན། ལེ་ལོ་ཡོང་གི་རེད་བ། མཚམས་མཚམས་ལ་སློབ་སྦྱོང་བྱེད་ཡ་ལ། ཨ་ནི་སློབ་སྦྱོང་བྱེད་ཡ་ལ་ཉོབ་ནས་ཨ་ནི། ད་ལྷོད་ལྷོད་བསྡད་དགོས་བསམ། ལྷོད་ལྷོད་བསྡད་ཡ་གི་བསམ་བློ་དེ་འདྲ་སླེབས་ཀྱི་རེད་བ། ནས་བྱས་ཙང་གལ་སྲིད། ད་རྒྱུགས་སྤྲོད་ཡོད་པ་ཡིན་ན། ཨ་ནི་ལྟ་མཁན་དང་བསྡད་མཁན་གཅིག་ཡོད་པ་ཡིན་ནོ། བསྡད་མཁན་གཅིག་ཡོད་པ་ཡིན་དུས། ད་དེ། སློབ་སྦྱོང་དེ། ལེ་ལོ་སླེབས་ན་ཡང་དེ་མ་སྦྱང་ཀ་མེད་ཆགས་འགྲོ་གི་རེད་བ། ནས་བྱས་ཙང་ངས་བསམ་ན་རྒྱུགས་སྤྲོད་བཏང་ཡ་དེ་གི་ཕན་སྟངས་ག་འདྲ་ཡོད་རེད་ཟེར་ན། དང་པོ་སྦྱང་མཁན་དེ་ཨ་ནི་སློབ་སྦྱོང་བྱེད་ཡ་གི་འདོད་པ་དང་དབྱིངས་ཡོད་དགོས་པ་བྱས། ནས་ཡིན་ན་ཡང་ཁོ་རང་གལ་སྲིད་ཡང་ལེ་ལོ་དང་སྒྱིད་ལུག་ཏོག་ཙམ་ཡོང་གི་ཡོད་པ་ཡིན་ན། དེ་འདྲ་གི་མི་ལ་ཨ་ནི་རྒྱུགས་སྤྲོད་བཏང་པ་ཡིན་ན། ཨ་ནི་སློབ་སྦྱོང་ལ་ཕན་གྱི་རེད་བསམ་གྱི་འདུག་དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན་ང་མི་དེ་འདྲས་རེད། ང་སློབ་སྦྱོང་བྱེད་ཡ་ལ་དབྱིངས་དང་འདོད་པ་ཡོད། ཡིན་ནའང་ང་ལ་ཡང་མཚམས་མཚམས་ལེ་ལོ་དང་སྒྱིད་ལུག་སླེབས་ཀྱི་རེད། ནས་བྱས་ཙང་། དཔེར་ན་ང་ལོ་སྔོན་མ་རྒྱུགས་སྤྲོད་བཏང་ཡོད་མ་རེད། ནས་སྤྱིར་བཏང་ངས་སོ་སོ་དེ། སོ་སོ་སློབ་སྦྱོང་བྱ་གི་འཆར་གཞི་ཡོད། ཡིན་ནའང་མཚམས་མཚམས་ཡང་དེ་འཆར་གཞི་དེ་ཏག་ཏག་མ་འགྲོ་བ་བྱས། ཨ་ནི། ད། དེ་ལྷོད་ལྷོད་བསྡད་ཡ་ཆགས་འགྲོ་གི་རེད། ནས་བྱས་ཙང་ད་ལོ་དེ་རྒྱུགས་སྤྲོད་ཡོད་པ་ཡིན་དུས། དེ་སློབ་སྦྱོང་བྱེད་ཡ་དེ་ཡང་ཏོག་ཙམ། ཏོག་ཙམ་ཚ་ཚོ་བ་ཡོང་བ་བཟོ་འདྲ་པོ་ཆགས་ཀྱི་འདུག་ནས་བྱས་ཙང་རྒྱུགས་སྤྲོད་བཏང་ཡ་དེ་ང་ལ་ཕན་ཐོགས་བྱུང་སོང་། ཨ་ནི། ད་རྒྱུགས་སྤྲོད་ཀྱི་སློབ་སྦྱོང་གནོད་ཡ་གི་གནས་ཚུལ་གང་འདྲ་ཡོད་རེད་ཟེར་ན། གལ་སྲིད། རྒྱུགས་སྤྲོད་བཏང་ཡ་གི་ཆེད་དུ་སློབ་སྦྱོང་བྱས་པ་ཡིན་ན། དེ་སློབ་སྦྱོང་ལ་གནོད་ཀྱི་རེད་བསམ་གྱི་འདུག་དཔེར་ན། མི་གཅིག་གིས་ཨ་ནི། དཔེར་ན་དབྱིན་ཇི་ཆ་བཞག་པ་ཡིན་ན། མི་གཅིག་གིས་དབྱིན་ཇི་སྦྱང་ཡ་གི་དབྱིངས་དང་འདོད་པ་མེད་པ་བྱས། ཡིན་ནའང་ཁོ་རང་། ཁོ་རང་བཏང་དགོས་ཡ་གི་རྒྱུགས་སྤྲོད་དེ་ལ་དབྱིན་ཇི་ཡོད་རེད། ནས་བྱས་ཙང་ཁོ་རང་དབྱིན་ཇི་མ་སྦྱང་ཀ་མེད་ཆགས་འགྲོ་གི་རེད། དེ་འདྲས་བྱས་པ་ཡིན་ན་ཁོ་རང་། ག་འདྲས་ཆགས་ཀྱི་རེད་ཟེར་ན། ཁོ་རང་ཨུ་ཚུགས་བརྒྱབ་ནས་དབྱིན་ཇི་སྦྱང་རེད་བ། ཕལ་ཆེར་གཅིག་བྱས་ན་གནས་སྐབས་ལ། དབྱིན་ཇི་གི་གནས་ཚད་ཡར་རྒྱས་འགྲོ་གི་རེད། ཡིན་ནའང་ཁོ་རང་། སྦྱང་འདོད་མེད་པ་ཡིན་དུས། ཁོ་རང་གཅིག་བྱས་ན། ནི་ག་ལེ་ག་ལེ་དབྱིན་ཇི་དགའ་པོ་མེད་པ་ཆགས་འགྲོ་ནས། ནས་རྗེས་མ་དེ་དབྱིན་ཇི་ཁྱོན་ནས་སྦྱང་སྙིང་མ་བྲོ་བ་དེ་འདྲའི་ཆགས་སྲིད་ཀྱི་རེད། དེ་འདྲའི་ཆགས་པ་ཡིན་ན་ཁོ་རང་གནས་སྐབས་དབྱིན་ཇི་ཡག་པོ་ཡོད་ན་ཡང་དེ་ཞེ་དྲག་ཕན་ཐོགས་ཡོང་གི་ཨེ་ཡོད་བསམ་གི། དེ་གནས་སྐབས་དབྱིན་ཇི་ཡག་པོ་ཡོང་ཡ་དེ་ད་རྒྱུགས་འཕྲོད་འགྲོ་གི་རེད་བ། ཡིན་ན་ཡང་ཁོ་རང་དེ་ཕུགས་རྒྱང་རིང་པོ་བྱས་ནས་བཤད་པ་ཡིན་ན། ཁོ་རང་མ་འོངས་པ་དབྱིན་ཇི་ཡག་པོ་ཆགས་ཀྱི་རེ་བ་དེ་ཉུང་བ་ཆགས་འགྲོ་གི་རེད་བསམ་གྱི་འདུག་ནས་བྱས་ཙང་དེ། གལ་སྲིད་རྒྱུགས་སྤྲོད་བཏང་གི་ཆེད་དུ་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་ལ་གནོད་ཀྱི་རེད། ཡིན་ནའང་གལ་སྲིད་སློབ་སྦྱོང་བྱ་གི་ཆེད་དུ་རྒྱུགས་སྤྲོད་བཏང་པ་ཡིན་ན། ཨ་ནི་རྒྱུགས་སྤྲོད་བཏང་གི་སློབ་སྦྱོང་བྱ་གི་ཐབས་ལམ་གཅིག་ཨ་ནི་ངོས་བཟུང་ནས་ད་སློབ་སྦྱོང་བྱས་པ་ཡིན་ན་རྒྱུགས་སྤྲོད་བཏང་གི་སློབ་སྦྱོང་རྒྱུགས་སྤྲོད་བཏང་དེ་ད་སློབ་སྦྱོང་ལ་ཕན་གྱི་རེད་བསམ་གྱི་འདུག་ད་ངེད་ཀྱི་ད་སྣང་བ་གང་ཤར་གྱི་བསམ་ཚུལ་ཙམ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།